དེ་ཡི་ཤེས་བརྗོད་འདས་པ་དེ་དེ་ནི་སྙིང་རྗེ་ལ་སྦྱོང་བརྡར་གྱི་རིམ་པ་ཐུགས་སུ་སྦྱངས་སོང་ན་དེ་ནི་དཔལ་ལྡན་བདག་གི་ཤེས་བརྗོད་དེ་ལ་སྙིང་རྗེ་ཆེན་པོ་ཁོ་ན་ལ་ཤེས་བརྗོད་འདས་པ་དེ་ཐུན་མོང་མ་ཡིན་པའི་དགོས་པ་འོ་དེ་དེ་ད་ག་རང་རེད། ད་ཁོ་ལ་བདག་གི་ཤེས་བརྗོད་ཐུན་མོང་མ་ཡིན་པ་ཡིན་པ་དོན་ཡོད་པ་བྱས་ལ་ཟེར་བྱས། ད་དེ་ལྟར་མ་ཡིན་ན་དེའི་སྐལ་བར་རློམ་པ་ནི་ཟེར། ད་སྤྱིར་བཏང་དེ་ལྟར་མ་ཡིན་པ་བྱས་རང་ལ་སྦྱོང་བརྡར་གྱི་རིམ་པ་དེ་རང་བདག་གི་སྟེང་དུ་སྡུག་བསྔལ་ཡིན་ནི་ཟེར་བསམ་ནས་གཞན་གྱི་སྟེང་དུ་དེ་ལྟར་བསམ་གྱིས་བཏང་ནས་དེ་ནི་སྦྱོང་བརྡར་གྱི་རིམ་པ་དེ་མ་བྱས་པ་བྱས་སྤྱིར་བཏང་ཐུག་དེ་ཐུག་དེ་བྱེད་དགོས་པ་དེ་ཁེལ་བར་རློམ་པ་ནི་ནེ་ཙོ་འདོན་པ་དང་འདྲ་སྟེ་གསུངས། ནེ་ཙོ་ཡི་འདོན་པ་དང་འདྲ་སྟེ་གསུངས། སྐབས་གཞན་དུ་ཡང་དེ་བཞིན་དུ་ཤེས་པར་བྱའོ་གསུངས། ད་ད་ལན་དེ་ཙམ་མ་ཡིན་པ་དེ་ནི་གཞུང་གི་དོན་གང་དང་གང་ལ་ཡིན་ན་ཡང་ཁོ་རང་གིས་རང་རང་གི་སྟེང་དུ་ཕར་སྦྱར་ནས་འགྲོ་དགོས་ནས་གཞན་ནེ་ཙོ་ཡི་འདོན་པ་དང་འདྲ་བ་རེད་གསུངས། སེམས་ཅན་ལ་དམིགས་པའི་སྙིང་རྗེ་འགྲོ་ཚུལ་ནི་འཆད་པར་འགྱུར་རོ་གསུངས། ད་སེམས་ཅན་ལ་དམིགས་པའི་སྙིང་རྗེ་འགྲོ་ཚུལ་ནི་འཆད་པར་འགྱུར་རོ། གཉིས་པ་ནི། ཆོས་ལ་དམིགས་པ་དང་དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་ཡང་། དམིགས་པའི་སྒོ་ནས་བསལ་བར་བྱ་བའི་འགྲོ་བ་ཞེས་པ་གཉིས་སྨོས་སོ། ད་ཡང་ན་ཁོ་ཚོ་གཉིས་ཆོས་ལ་དམིགས་པའི་སྙིང་རྗེ་དང་དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་ཡང་གཙོ་བོ་ཁོ་ཡང་ན་མ་སྙིང་རྗེ་གསུམ་ཀ་དམིགས་ཡུལ་སྒོ་ནས་ཕྱེ་བ་རེད་བ། རེད་བ། འདི་འདྲ་རྣམ་པའི་སྒོ་ནས་མ་ཕྱེ་བ་བྱས་དམིགས་ཡུལ་སྒོ་ནས་ཕྱེ་བ། དམིགས་ཡུལ་སྒོ་ནས་ཕྱེ་ལུགས་ཕྱེ་སྟངས་སྒོ་ལ་ལྟོས་ན། སྙིང་རྗེ་དང་པོ་དེ་དེ་ནི་སེམས་ཅན་ཙམ་ལ་དམིགས་པའི་བྱས། སྙིང་རྗེ་གཉིས་པ་དང་གསུམ་པ་གཉིས་ཀྱི་དོན་ཁ་བྱང་མི་རྟག་པ་ཁྱད་པར་དུ་བྱས་པའི་སེམས་ཅན་དམིགས་ཡུལ་དུ་བྱེད་པ་དམིགས་པར་བྱེད་པ། ད་དེ་དག་སྙིང་པོ་དེ་ཡང་ན་དཔེ་ཆ་ལ་ནི་ཉི་མ་དོན་ཡོང་ངོ་ལ་གཉིས་གཉིས་གསུང་བ་ཡོད། ད་དེ་ཡང་ན་དཀའ་ལས་མེད་འདྲ་བསམ་ཅི་ཟེར་ན་རེ་བ་ཡིན་ད། སྙིང་རྗེ་ཁོ་རང་གིས་མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ཀྱི་མེད་ད་བསམ་གྱི་འདུག་ད་མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ཚུལ་གཉིས་གཉིས་ཟེར་ཡས་དེ་ཅི་བྱས་ན། ད་ཁོ་ལ་བསམ་བློ་གཏོང་ས་གསུམ་དུ་ཅིག་ཡོང་གི་སོ་སོ་ཅི་ནས་བྱས་ན་གང་ཟག་གི་དམིགས་པའི་སྟེང་ནས་ཨ་ནི་རེ་བ་ཉན་རང་ལ་དཔེ་ཆ་ལ་གསུངས་ང་ལ་སྙིང་རྗེ་ཁོ་རང་གིས་མི་རྟག་པའི་ཁྱད་པར་དུ་བྱས་སེམས་ཅན་ལ་དམིགས་པའོ་གསུངས་མང་པོ་ཐོན་འདུག་བ། བྱས་ཙང་ཁོ་དམིགས་ཟེར་ན་དུས་ཡུན་མ་དག་ཡོང་གི་རེད་བ། ཡང་དག་ཡོད་རེད་ད་ག་ཡིན་ན་རེད་བ། ཁྱད་ཆོས་གཉིས་རྣམ་པར་ཤར་བ་གཅིག་པུས་སྙིང་རྗེ་དེ་ཉིད་དུ་དམིགས་པ་ནི་མི་དགོས་སོ་གསུངས་ང་ལ་མ་དམིགས་པ་རང་སོང་། ཡང་རེ་འགའ་དཔེ་ཆ་མེད་རང་རང་ལ་དེའི་དམིགས་ཡིན་གསུངས་པ་འདུག་བ། བྱས་ཙང་གཅིག་ནས་གཅིག་པའི་སྒང་ལ་ཡང་དམིགས་པ་ཡིན་པའི་ཆ་ནས་དམིགས་ཡིན་གསུངས་པ་ཡིན་ནའི་འདྲ། གཅིག་ནས་གཅིག་ན་ཡང་གང་ཟག་གི་དམིགས་ནས་དེ་འདྲ་བའི་ཆོས་ལ་དམིགས་པའི་སྙིང་རྗེ་ཡིན་ན་ཆོས་ལ་དམིགས་པའི་སྙིང་རྗེ་རྒྱུད་ལ་ལྡན་པའི་གང་ཟག་ལ་མི་རྟག་པ་ཁྱད་པར་དུ་བྱས་སེམས་ཅན་ལ་དམིགས། དེ་དམིགས་ཡིན་ནི་ད་སྙིང་རྗེ་ཆེན་པོ་ཁོ་རང་དེ་ནི་ཆོས་ལ་དམིགས་པའི་སྙིང་རྗེ་ཁོ་གང་ཡིན་ན་ཁོ་དམིགས་ཡུལ་དུ་བྱས་ནས་དེ་ནི་སྡུག་བསྔལ་གྱིས་མནར་བར་འདོད་པ་ཡིན་ཙང་དམིགས་པའི་སྒོ་ནས་བྱས་ད་ནི་གང་ཟག་ལ་སླེབས་ཀྱི་རེད། དམིགས་ཡུལ་ཡིན་གསུངས་པའི་དེ་སྙིང་རྗེ་ཁོ་རང་གི་དམིགས་པ་དེ། དེ་འདྲ་བའི་གང་ཟག་དེའི་རྒྱུད་ལ་ལྡན་པའི་གང་ཟག་དེ་དམིགས་ནས་འགྲོ་སྟངས་ཀྱི་སྟེང་ལ་བསམ་བློ་བཏང་ན་དེ་ནི་མེད་ར་བསམ། ཡང་གཅིག་ནས་བྱས་ན། ཁོ་ཡིས་ཁོ་ལ་དམིགས་ཟེར་ཚིག་ཟིན་ཁོ་རང་ཁས་བླངས་དབང་དུ་བཏང་སོང་ན། དུས་ཡུན་ང་རང་ཚོ་གཞན་མི་མང་ཁོ་ག་ཡོད་ན་དམིགས་ན་རྟོགས་དགོས་ཟེར་ཡས་གནས་ཚུལ་ཡང་དེ་འདྲ་ག་ཡོད་ན་རིགས་རྒྱན་དང་ཚོ་ཡི་ནང་ལ་མི་རྟག་པའི་ཁྱད་པར་དུ་བྱས་པའི་ད་དཔེར་ན་ཤེས་པ་ཡོད་རེད། དེ་ཚོ་དེ་ནི་ཁོ་ཉམས་མྱོང་གི་རང་རིག་གིས་ཁོ་ལ་མ་དམིགས། ཁོ་དམིགས་སོང་ན་མི་རྟག་པའི་ཁྱད་པར་གྱུར་པའི་ཤེས་པ་རྟོགས་པ་རེད། དེ་ལྟ་ན་རེ་བ་ཁོ་རང་མངོན་སུམ་ཡིན་ཙང་མི་རྟག་པ་མངོན་སུམ་ལ་རྟོགས་པར་ཐལ་སྐྱོན་གཏོང་གི་ཡོད་རེད་བ། དེའི་དམིགས་ཟེར་ཡས་དེ་དང་སྙིང་རྗེ་ཆོས་ལ་དམིགས་པའི་སྙིང་རྗེ་དེ་མི་རྟག་པའི་ཁྱད་པར་དུ་བྱས་སེམས་ཅན་ལ་དམིགས་ཟེར་མཁན་གཉིས་འདྲ་འདྲ་མོ་འདྲ། ཡང་སྤྱིར་བྱས་ན་ག་རེ་ཡིན་ཟེར་ན། ཡིན་ན་ཆོས་ལ་དམིགས་པའི་སྙིང་རྗེ་གིས་རེ་བ་མི་རྟག་པའི་ཁྱད་པར་དུ་བྱས་སེམས་ཅན་ལ་དམིགས་ཟེར་ལབ་པའི་དབང་དུ་དཔེ་ཆ་ཁོ་རང་ཚིག་ཟིན་ནང་བཞིན་ཁས་བླངས་པ་དེ་འདྲ་ཡིན་ན། དམིགས་ཚུལ་ཡུལ་ཅན་གྱི་ཁྱད་པར་དུ་བྱས་ནས་དམིགས་ཚུལ་ཡིན་ཙང་། གྲོགས་དང་འདྲ་ཞིག་ག་རེ་ཟེར་ན་གང་ཟག་ཁོ་རང་གི་རྒྱུད་ལ་སེམས་ཅན་འདི་ནི་མི་རྟག་པ་རྟོགས་པའི་སེམས་ཅན་མི་རྟག་པ་རྟོགས་པའི་བློ་དེ་མངོན་གྱུར་དུ་ཡོད་པ་ཡིན་ཙང་བློ་ཁོས་དངོས་སུ་ཟིན་པའི་སྟེང་ནས་དེ་ནི་སྙིང་རྗེ་ཁོས་ཆོས་ལ་དམིགས་པའི་སྙིང་རྗེ་དེ་མི་རྟག་པའི་ཁྱད་པར་དུ་སེམས་ཅན་ལ་དམིགས་ཚུལ་ལ་སོང་བ་ཡིན། དེའི་དམིགས་པ་ན་ཡིད་ཀྱི་འཛིན་སྟངས་ཡུལ་དུ་འགྲོ་དགོས་དང་རྟོགས་དགོས་ཡིན་པའི་ཚུལ་མི་འདུག་ད་ཆོས་རང་རིག་ཁོའི་ཐུགས་སུ་དམིགས་ན་འཛིན་སྟངས་ཡུལ་དུ་འགྲོ་སྟངས་ལྷག་ཡོད་མ་རེད་བ། ཡང་ཡིན་ན་འཇུག་གི་རིགས་རྒྱན་རང་ལ་ག་རེ་གསུངས་འདུག་ཟེར་ན། མི་རྟག་པ་ལ་མ་དམིགས་གསུངས་འདུག་བ། སྙིང་རྗེ་ལ་དེའི་དམིགས་མེད་ལ་མ་དམིགས་གསུངས་པ་འདུག་བ། ད་དམིགས་མེད་ལ་ག་དེ་དམིགས་པ་དང་མི་རྟག་པ་ལ་དམིགས་སོང་ན་འཛིན་སྟངས་ཀྱི་ན་མི་མཐུན་པ་གཉིས་ཡོད་པར་ཐལ་བའི་རིགས་པ་གཏོང་ན་དེ་ལྟ་ག་རང་རེད། བྱས་ཙང་དེ་འདྲ་གཅིག་པུ་དེ་གཅིག་མིན་བྱས་ན་ཡང་ག་འདྲའི་ཡིན་ན་ཡང་ད་ཐག་ད་ཆོད་འོང་ད་ད་ཡིན་ན་ང་ཚོ་བློ་དང་ཁོ་རང་དཔེ་ཆ་བ་རང་གཅིག་ཐོན་གྱི་འདུག་བ། རེད་བ། རེད་ད་ཚིག་ཁོ་རང་ལ་དམིགས་རང་གསུངས་འདུག་ད་ཡིན་ན་ཁྱོད་རང་ཚོ་དོན་ལེན་བྱེད། ཡང་ཁོ་རྗེ་རིན་པོ་ཆེའི་གཞུང་དེའི་དགོངས་པ་དེ་ལམ་སང་ལུང་ལུང་བཏང་ན་འགྲིག་མ་རེད་ཁོ། ཁོ་རང་ལ་ཡིན་ན་དཔྱད་པ་ཡག་པོ་བྱས་ནས་འདི་འགྲོ་སྟངས་གཅིག་བཏང་ན་ག་རེ་བྱེད་ཀྱི་རེད། དཔྱད་པ་གཅིག་བྱས་ན་ ཡང་མེད་ལ་ཡང་ད་ཨེ་ན་ལམ་སང་ཆོས་ཡོང་གི་འདུག་ད་ངན་འདྲེ་གསུང་བ་འདུག་བ། ཆོས་ལ་དམིགས་པ་དང་དམིགས་མེད་ལ་དམིགས་པ་ལ་དམིགས་པའི་སྙིང་རྗེ་ཡང་དམིགས་པའི་སྒོ་ནས་གསལ་བར་བྱེད་ཕྱིར་ཟེར་དེ་སྐད་ཆ་མེད་པར་བྱེད། དམིགས་པའི་སྒོ་ནས་གསལ་བར་བྱེད་རྒྱུ་དེ་སྐད་ཆ་མེད་པར་བྱེད། འགྲོ་བ་ཤེས་པ་གཉིས་སྨོས་སོ་ཞེས་བྱེད་ཀྱི། རྩ་བའི་སྐབས་སུ་ཡོད་འགྲོ་བ་ཡུལ་ཆུ་ཡི་ནང་གི་ཟླ་བ་ལྟར་འགྲོ་བ་ཡུལ་རང་བཞིན་སྟོང་པ་ཟེར་གྱི་འདུག་ལ་དེ་བྱེད། འགྲོ་བ་རླུང་གི་ཡུལ་ཆུ་ཡི་ནང་གི་ཟླ་བ་ལྟར་གཡོ་བ་དེ་སྐད་ཅིག་གིས་འཇིག་པ་མཐོང་བས། དེ་ལ་སྙིང་རྗེ་ཡི་གྱུར་པ་གང་ཡིན་པ་དེ་ལ་འདུད་དོ་ཞེས་བྱེད་ཆོས་ལ་དམིགས་རེད་པ། དེ་ཡི་དག་རང་བཞིན་གྱིས་སྟོང་པ་ཉིད་ཡང་སེམས་ཅན་དམིགས་ཚུལ་གཉིས་ལ་ཁྱད་པར་དེ་ཡོད་དུ་འདུག་བ། གསུངས་ནི་ག་ལ་ག་ཡོད་ན། འགྲོ་བ་ཆུ་ཡི་གཡོ་བའི་ཟླ་བ་ལྟར་གསུངས་པ་ལ་ཆུ་ནང་དུ་ཟླ་བ་གཟུགས་བརྙན་ཤར་ཡོང་བ་ལ་ཁོ་ག་ཡོད་རླུང་ཕྲན་བུ་ཅིག་གཡོ་ཡོང་བ་ལ་ཟླ་བ་ཁོ་རང་མེད་རུ་གཟུགས་བརྙན་ཕ་ག་བ་ལ་རེ་བ་གཡོ་བ་ནི་ཕ་གི་སྐུ་ཚ་པོ་ཅིག་ཆགས་ཡོད་མ་རེད་བ། དེའི་ནང་བཞིན་སེམས་ཅན་འདི་རྣམས་སྐད་ཅིག་སྐད་ཅིག་གིས་དེ་ནི་འཇིག་པའི་ངང་ཚུལ་ཡི་བཏང་བའི་བསམ་བློ་ལ་འགྲོ་གི་འདུག་བ། འགྲོ་བ་གཡོ་བའི་རང་བཞིན་ཡིན་པས་ན་བདེན་མེད་ལ་ཕ་དམིགས་ཚུལ་ལ་ལབ་ཡོང་བ་ལ་གཡོ་བའི་སྐད་ཆ་མ་རེད་བ། ཁོ་རང་ཆུ་ནང་ཟླ་བ་དེ་ཆུ་ནང་གི་ཟླ་བ། ཆུ་ནང་གི་ཟླ་བ་དེ་ཟླ་བ་རུ་སྣང་ཞིང་སྣང་བ་དེ་ལྟར་དུ་མ་གྲུབ་པ་ནང་བཞིན་སེམས་ཅན་བདེན་པར་གྲུབ་པའམ་རང་བཞིན་གྲུབ་པ་སྣང་ཞིང་སྣང་བ་ལྟར་དུ་མ་གྲུབ་པའི་རང་བཞིན་ཅན་ཡིན་པ་དམིགས་པའི་སྟེང་འགྲོ་སྟངས་བྱེད་ཙང་ཁོ་ཚོ་གཉིས་ལ་རྩ་བའི་དབྱེ་འགྲོ་སྟངས་ཀྱི་གཡོ་སྟངས་ཀྱི་གནས་ཚུལ་ལ་ཁྱད་པར་འདུག་པ་ཡང་ཁོ་རང་། རེ་བ་དེའི་ཕྱིར་ན་དེ་བཞིན་དུ་འགྲོ་བ་ཆུ་ཡི་ནང་གི་ཟླ་གཟུགས་ལྟར་གསུངས། རང་བཞིན་ཉིད་ཀྱིས་གྲུབ་པ་སྣང་ཡང་ཡང་དེ་རང་བཞིན་གྲུབ་པ་སྣང་ཡང་ཆུ་ཡི་རེ་བ་ཆུ་ཡི་ནང་གི་ཟླ་གཟུགས་ལྟར་གསུངས། ད་གཞུང་དེ་ཆུ་ནང་གི་ཟླ་གཟུགས་རླུང་གི་ཕྲན་བུ་གཡོ་བའི་སྟངས་ཀྱི་སྐད་ཅིག་ཧ་ཚུ་ཁོ་འགྱུར་བ་ཅན་ཏོག་ཙམ་ཏོག་ཙམ་ཏོག་ཙམ་ཧ་ཚུ་ཐེབས་ཀྱི་རེ་བ་དེ་ནང་བཞིན་དེ་དཔེ་ཞོར་ལ་གནང་འདུག་བ། ད་དེ་ཚོ་ཐུགས་སུ་ཆུད་ཞེས་དེ་ལ་སྙིང་རྗེ་ཡི་གྱུར་པ་ལ་འདུད་དོ་ཞེས་པ་དང་སྦྱར་བ་ནི་དམིགས་པ་མེད་པའི་སྙིང་རྗེ་ལ་ཕྱག་འཚལ་བའོ་ཞེས་ད་ཁོ་ཚོ་གསུམ་ལ། འགྲེལ་པར་རང་འགྲེལ་སྐབས་སུ་འགྲོ་བ་ཤེས་པ་བཞག་ནས་འགྲེལ་པ་ལ་དེ་མེད་པ་ཡིན་པ་རེད་བ། སྙིང་རྗེར་གྱུར་གང་དེ་ལ་འདུད་ཅེས་གསུངས་པ་ནི་དམིགས་པ་འོག་མ་གཉིས་ལ་འགྲོ་བ་ཤེས་པ་ཡོད་པ་ལ་དགོངས་སོ། གང་ཟེར་ན་སྔ་མ་དེ་ལ། སེམས་ཅན་སྟོབས་ལ་དམིགས་པའི་སྙིང་རྗེ་ལ་འགྲོ་བ་ཟེར་གྱི་དེ་ཡོད་ཡིན་ཙང་རང་འགྲེལ་སྐབས་སུ་འོག་མ་གཉིས་ལ་ཡོད་པ་ལ་དགོངས་ནས་འགྲོ་བ་ཟེར་གྱི་དེ་ད་རང་འགྲེལ་སྐབས་སུ་ཡོད་མེད་པ་རེད། རྩ་བའི་སྐབས་སུ་ད་ཡོད་པ་ཆགས་ཀྱི་ཡོད་པ་རེད་བ། དེ་བས་སུ་བྱས་ནས་དགོངས་སོ་གསུངས་པ། འགྲོ་བ་ཤེས་པ་ཡོད་པ་ལ་དགོངས་སོ། འདི་ལྟར་ཆུ་ཤིན་ཏུ་གསུངས་པ་འདུག་བ། ད་རྗེ་རིན་པོ་ཆེ་ཡིས་དེ་དགོངས་པ་ལུང་ལེན་མི་དགོས་པ་དང་བ། རླུང་ཤིན་ཏུ་དྲག་པོ་མིན་པས་ཟེར་ཡང་རླུང་གོ་ཆུང་ཆུང་ཞིག་ཆུ་ཡི་ཆ་ཤས་སླ་བས་སོ། ཁྱབ་པའི་ནང་དུ་ཟླ་བའི་གཟུགས་བརྙན་ཟེར། ད་གཟུགས་བརྙན་ལས་སྔར་དམིགས་པའི་རྟེན་གྱི་ཡུལ་ཆུ་དང་ལྷན་ཅིག་ཏུ་ཉིན་རེ་རེ་འཇིག་པ་ལྟར་གདའ་བ་ཟེར། ཁོ་ཕེ་ཡོ་རེ་ཅེ་གཡོ་གྱི་རེ་བ་མི་གདའ། ཆུ་ནང་གི་ཟླ་གཟུགས་དེ་ལྟ། ད་ལན་མི་རྟག་པའི་གནས་ཚུལ་བསམ་ཚུལ། ཉིན་རེ་རེ་འཇིག་པ་ཟླ་བ་རང་གི་ངོ་བོས་མངོན་སུམ་དུ་དམིགས་པ་ལྟ་བུར་ཤར་བ་ན། དམ་པ་དེ་སྐྱེ་བོ་ཚུལ་དེ་ལ་མཁས་པ་དག་གིས་སྐད་ཅིག་རེ་རེ་ལ་མི་རྟག་པ་དང་ཟེར། ད་དེའི་གནས་ཚུལ་དེ་ཆུ་ནང་གི་ཟླ་བ་རླུང་གིས་གཡོ་བ་དེ་ནང་བཞིན་ད་སྐྱེ་བོ་རེ་བ་ཚུལ་དེ་ལ་མཁས་པ་དག་གིས་དེ་ནི་སྐད་ཅིག་རེ་རེ་ལ་མི་རྟག་པ་དང་གང་དུ་སྣང་བའི་ཟླ་བའི་རང་བཞིན་གྱིས་ཡང་སྟོང་པ་མཐོང་བ། ཡང་ཁོ་ཟླ་བའི་གཟུགས་བརྙན་དེ་ཟླ་བར་སྣང་ཞིང་སྣང་བ་དེ་ལྟར་དུ་མ་གྲུབ་པ་ལྟར་དུ། དེ་ནི་རང་བཞིན་གྱིས་སྟོང་པ་མཐོང་ངོ་། དཔེ་དེ་བཞིན་དུ་བྱང་སེམས་སྙིང་རྗེའི་དབང་དུ་གྱུར་པ་རྣམས་ཀྱིས་ཀྱང་སེམས་ཅན་འཇིག་ལྟའི་མཚོ་དེ་རྒྱས་པའི་ཆེད་དུ་འབབ་པའི་མ་རིག་པའི་ཆུ་བོ་སྔོན་པོ་ཟེར། ད་མ་རིག་པའི་ཆུ་བོ་མ་རིག་པ་དེ་རྒྱ་ཆུ་དང་བྱ་བ་རེད་བ། ཆུ་སྔོན་པོ་རྒྱ་ཆེ་བ་དང་ལྡན་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རླུང་གིས་བསྐྱོད་པའི་ནང་ན་ཟེར། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གོ་ལ། གཅིག་བྱས་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ང་རང་ཚོ་ཆགས་སྡང་གཉིས་པོ་དེ་ཀུན་ནས་སློང་བྱེད་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་ཁྱབ་ཀྱི་ཡོད། གཅིག་བྱས་ན་རེད་བ། གང་ལ་མ་རིག་པ་དེའི་དབང་གིས་ཆགས་སྡང་གཉིས་འདྲེན་གྱི་ཡོད་རེད་བ། ཆགས་སྡང་གཉིས་ཀྱི་དེ་ནི་དབང་གིས་དེ་ལས་འདྲ་མིན་སྣ་ཚོགས་བསགས་ཏེ་དེ་ནི་འཁོར་བར་འཁོར་ཚུལ་གྱི་རིམ་པ་དེ་ཡོང་གི་ཡོད་བ། ད་ཁོ་ཚུལ་མིན་ཡིད་བྱེད་འོ་ལ་རེད་བ། དེའི་ཕྱིར་ཚུལ་མིན་ཡིད་བྱེད་ཀྱིས་ཀུན་ནས་བསླངས་པའི་ཆགས་སྡང་གཉིས་པོ་དེ་འབྱུང་བ་དེ་ཚུལ་མིན་ཡིད་བྱེད། ཚུལ་མིན་ཡིད་བྱེད་ཀྱི་དཔེར་ན་རེད་བ། ཕ་ཡི་ཁོ་རང་ངོ་བོ་དེ་དེ་ནི་གང་ཡིན་ཟེར་ན་ཡིད་དུ་མི་འོང་བའི་རང་བཞིན་ངོ་བོ་ཁོ་ཡིན་པ་ལ་ཡིད་དུ་འོང་བ་མཐོང་ཡས་དེ་གང་ཡིན་ཟེར་ན་རྒྱུ་ཚུལ་མིན་ཡིད་བྱེད་ཁོ། ཚུལ་མིན་ཡིད་བྱེད་ཁོས་ད་འདོད་ཆགས་ཁོ་རང་གི་ཡིད་དབང་དུ་འཛིན་ཟེར་གི་མ་རེད། འདོད་ཆགས་ཁོ་རང་གི་ཡིད་དབང་དུ་འཛིན་ན་འདོད་ཆགས་དང་མཚུངས་ལྡན་གྱི་བདེན་འཛིན་དང་བདག་འཛིན་གང་ཟག་གི་བདག་འཛིན་ཡིན་ད་རང་རྐྱ་ཐུབ་པའི་གྲུབ་འཛིན་འཛིན་པ་དང་མཚུངས་ལྡན་དེ་ཚོ་ཤོང་བ་དང་ཁག་པོ་ཅིག་རེད། ཁོ་གང་ཡིན་ཟེར་ན། འདོད་ཆགས་ཁུ་བའི་ཡིད་འོང་དུ་འཛིན། ཨ་ནི་ཁོ་བདག་འཛིན་དང་མཚུངས་ལྡན་ཡིན། འདོད་ཆགས་ཁུ་བ་དེ་ད་ག་རང་འཛིན་དགོས་རེད། དེ་འཛིན་སོང་ན་བདག་ཏུ་གྲུབ་པ་དེ་ཡིད་འོང་དུ་འཛིན་སོང་ན་དེ་ནང་མི་མཐུན་པ་གཉིས་ཡོང་དགོས་མཁན་ཆགས་ཀྱི་རེད་བ། ཆགས་པ་དེ་སྙིང་རྗེ་ལ། ད་ཆོས་ལ་དམིགས་པའི་སྙིང་རྗེ་དེ་མི་རྟག་པ་ལ་དམིགས་ན། མི་རྟག་པ་འཛིན་སྟངས་ཡུལ་དང་སྡུག་བསྔལ། སྡུག་བསྔལ་བའི་གནས་ཚུལ་དེ་གཉིས་ཀ་དེ་འཛིན་སྟངས་མི་མཐུན་པ་གཉིས་ཡོད་པ་དེ་རིགས་པ་མཐོང་རྣམས་ཀྱི་བར་བ་ཆེ་ད་དེ་བྱེད་པ་རེད་བ། དེ་ག་ཡོད་ན། ཁོ་རྒྱུ་མཚུངས་པའི་ཡིད་དཔྱོད་ཀྱི་ཡིད་འོང་དུ་འཛིན་པའི་སྟེང་ནས་དེའི་གནས་སྐབས་དེ། རྒྱུ་དེས་དྲངས་པའི་སྟེང་ནས་འདོད་ཆགས་དེ་གང་ནའང་མཚུངས་ལྡན་དུ་སོང་བ་དེ་ལྟ་ན། ཨ་ནི་རང་མཚུངས་ལྡན་དུ་སོང་བའི་གཙོ་སེམས་ཀྱི་ག་རེ་འཛིན་དགོས་ན་ཁོ་འཛིན་ཡོང་ཡང་ལ་གནས་སྐབས་ཁོ་ལ་ཁོ་མཚུངས་ཉིད་ཡིད་བྱེད་ཁོས་ཀུན་ནས་བསླང་བཞིན་དུ་ཡིན་ཙང་དེ་ནི་སྲེད་པའི་ངོ་བོར་ཆགས་པ་ཡིན་ཟེར་བ། དེ་མེད་པའི་ཤེས་ཁོ་རང་ཡིད་འོང་དུ་འཛིན་ཟེར་ན་བདེ་པོ་ཡོང་གི་མ་རེད། དེ་མེད་པ་དེ་ཡིན་པ་ཐུགས་སུ་འགྲོ་གི་འདུག་བ། གཅིག་བྱས་ན་མཚུངས་མིན་ཡིད་བྱེད་ཡིན། རྣམ་རྟོག་གི་རླུང་གིས་བསྐྱོད་པས་ཟེར་གྱི་འདུག་མཚུངས་མིན་ཡིད་བྱེད་ལ་ཐག་བཅད་པས། གཅིག་བྱས་ན་ང་རང་ཚོ་གཙང་བདེ་རྟག་མཐའ་བཞི་ལ་འཇམ་མིན་མཚུངས་མིན་ཡིད་བྱེད། འོ་དེའི་རྣམ་རྟོག་གི་རླུང་གིས་བསྐྱོད་པའི་ནང་ན་གནས་པ། ནམ་མཁའི་ཟླ་བ་ལྟ་བུའི་རང་གི་ལས་དཀར་ནག་གི་གཟུགས་བརྙན་ལྟ་བུར་མདུན་ན་གནས་པ་རྣམས། གསུངས་པ་ལྟར། ནམ་མཁའི་ཟླ་བ་ལྟ་བུའི་ཟླ་བ་ནང་བཞིན་རང་གི་ལས་དཀར་ནག་གི་གཟུགས་བརྙན་ལྟ་བུ་མདུན་ན་གནས་པ་རྣམས། དཀར་ནག་གི་ལས་གཟུགས་བརྙན་དང་འདྲ་བ་དེའི་ད་རྗེས་སུ་འབྲང་འགྲོ་དགོས་ཡོད་རེད་བ། སྐད་ཅིག་རེ་རེ་ལ་འཇིག་པའི་འདུ་བྱེད་ཀྱི་སྡུག་བསྔལ་ཐོག་ཏུ་འབབ་པ་དང་རང་བཞིན་གྱིས་གྲུབ་པའི་སྟོང་པ་མཐོང་བ་ན། དེ་རྣམས་ལ་དམིགས་ནས་སྙིང་རྗེ་ཆེན་པོ་སྐྱེ་བར་འགྱུར་ཏེ། ད་དེ་ལྟར་ཆོས་ལ་དམིགས་མེད་ལ་དམིགས་པའི་སྙིང་རྗེ། དེ་ཡང་སེམས་ཅན་ཡིད་དུ་འོང་བ་དང་འཁོར་བར་འཁྱམས་པའི་ཚུལ་བསམ་པ་ལས་སྐྱེས་ཏེ། དེ་འདྲའི་སྙིང་རྗེ་དེ་སྐྱེས་ཏེ་སྔར་བཤད་པ་བཞིན་ནོ། ད་སྔར་བཤད་པ་དེ་སྔར་ཡ་ཡི་ཐེག་པ་གསུམ་གྱི་ངེས་ལེགས་ཀྱི་རྩ་བའི་སྙིང་རྗེ་དེ་སྐྱེ་ལུགས་སྐྱེ་སྟངས་ཀྱི་རིམ་པ་དེ་གསུངས་པ་ལྟར་དུ་ཐག་རེ་གསུངས་ཤིང་། འཇིག་ལྟའང་མ་རིག་པ་ཡིན་ཀྱང་།